ཐོག་མར་དེ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ཨེ་ནི་ལོ་གསར་བ་དེ་ལ་2023་ལ་ལོ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཁམས་བཟང་ཞུ་ཡ་ཡིན། ཨེ་ནི་དེ་དང་སྦྲགས་བྱས་ནས་གཞིས་བྱེས་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ལ་ཡ་ཕྱི་ལོ་2023་གི་ལོ་འདི་ཨེ་ནི་ལྷན་རྒྱས་བྱ་བ་ལམ་འགྲོ་དང་། བཀྲ་ཤིས་ལོ་ལེགས། བསམ་དོན་ལས་དོན་འགྲུབ་པའི་སྨོན་འདུན། དེ་བཞིན་ཨེ་ནི་བོད་དོན་བདེན་མཐའ་གསལ་བའི་སྨོན་འདུན་ཞུ་ཡ་ཡིན། ཨེ་ནི་དེ་དང་སྦྲགས་བྱས་ནས་ད་ད་རིང་རྒྱུན་རིང་པོ་གཅིག་གི་རྗེས་ལ་ཡ་ཨེ་ནི་དྲ་རྒྱ་ནང་ལ་ཡ་ད་རིང་གཅིག་ང་རང་ཚོ་གཅིག་བོད་མིའི་སྒྲིག་འཛུགས་དང་། ད་ག་ནང་བཞིན་ང་རང་ཚོ་བོད་མིའི་རྩ་དོན་དང་སྦྲགས་བྱས་ནས་ཨེ་ནི་གཅིག་སྐད་ཆ་ཚིག་གཅིག་གཉིས་གསུམ་ཅིག་ཕར་ཨེ་ནི་གཅིག་རྣམ་པ་ལྷན་རྒྱས་ཚོ་ལ་ཡ་ཞུ་ཐུབ་ཡག་གི་འབད་བརྩོན། ད་ག་ནང་བཞིན་གྱི་གཅིག་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བཀའ་སྤྱི་གཉིས་གཙོས་པའི་དབུ་ལས་རྣམ་པ་ཚོ་ཡིན་པ་ཡིན་ནའི་ལ་ཡ་གཅིག་ཞབས་སྐུལ་དང་ཨེ་ནི་གསོལ་འདེབས་འདུག་ཞུ་ཡ་ཡིན། བྱས་ཙང་ད་ཐོག་མར་དེ་དེ་རིང་ཞུ་དགོས་ཡ་གི་གནད་དོན་འདྲ་པོ་དེ་ག་རེ་ཡིན་ཞུས་པ་ཡིན་ན། ད་ཕྱི་ལོ་2023་གི་སྤྱི་ཟླ་གཉིས་པའི་ཚེས་3་མདང་དགོང་རེད་ཤག་རྒྱ་གར་རྡ་རམ་ས་ལ་ཡ་ཨེ་ནི་གཅིག་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་ཐོག་ནས་ཨེ་ནི་ཕྱི་ལོ་2023་གི་སྤྱི་ཟླ་གསུམ་པའི་ཏ་རིག་15་གི་ཨེ་ནི་ཕ་གི་15འི་ཉིན་མོ་ལ་ཡ་ཨེ་ནི་ཕ་གི་རྒྱ་གར་རྡ་རམ་ས་ལ་ཨེ་ནི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ཡ་ཨེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨེ་ནི་བོད་གཞིས་བྱེས་གཉིས་ཀྱི་ལྷ་སྡེ་མི་སྡེ་ཡོངས་ཀྱི་ཚབ་ཞུས་ནས་ཨེ་ནི་བརྟན་བཞུགས་འབུལ་ཡག་གི་འདུག་རྒྱལ་བ་ཚེ་དཔག་མེད་ཀྱི་བརྟན་བཞུགས་འབུལ་ཡག་འདུག་ཐུགས་གཏན་འཁེལ་བཞག་བྱས་ཙང་ད་འདི་དཔེ་མི་སྲིད་ཡག་པོ་རེད། ག་རེ་ཡིན་ཞུས་པ་ཡིན་ན། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དེ་སྔ་ཡིན་པ་ཡིན་ན་ང་རང་ཚོའི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་བྱས། དེ་ནས་ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་ད་ང་ཚོ་ཆོས་ཕྱོགས་ཀྱི་དབུ་ཁྲིད་བྱས་ནས་ང་ཚོ་བོད་གཞིས་བྱེས་གཉིས་ཀྱི་ད་ལྷ་སྡེ་མི་སྡེ་ཡོངས་ཀྱི་ཨེ་ནི་རྩ་བའི་བླ་མ་འདུག་ཆགས་བསྡད་ཀྱི་ཡོད་དུས། ད་སོ་སོའི་རྩ་བའི་བླ་མ་ཨེ་ནི་སྐུ་ཚེ་བརྟན་ཡག་དང་། མཛད་འཕྲིན་རྒྱས་ཡག་ད་ག་ནང་བཞིན་ཐུགས་ཀྱི་བཞེད་དགོངས་འགྲུབ་ཡག་ལ་ཨེ་ནི་གཅིག་སློབ་མ་ཚོའི་གི་ངོས་ནས་གསོལ་བ་བཏབ་ཡག་འདི་ཨེ་ནི་གཅིག་ང་རང་ཚོ་སློབ་མ་ཚོ་ཡིན་ནའི་བསོད་ནམས་བསགས་ཡག་དང་། ཨེ་ནི་གཅིག་སྤྱི་ཡོངས་ཀྱི་ཆ་ནས་ཨེ་ནི་གཅིག་ཕ་གི་བསོད་ནམས་ཀྱི་ཚོགས་ཆེན་པོ་བསགས་ཡག་ཅིག་གི་གནད་དོན་ཡིན་དུས། དེ་ཡ་ཨེ་ནི་བཀའ་ཤག་དང་ཨེ་ནི་ཕ་གི་བཀའ་ཤག་གི་བརྟན་བཞུགས་གོ་སྒྲིག་ཚོགས་ཆུང་རྣམ་པ་ལྷན་རྒྱས་ལ་ཡ་བཀའ་དྲིན་ཆེ་ཐུགས་རྗེ་གནང་ཞུ་ཡ་ཡིན། ཞེ་དྲག་ཡག་པོ་རེད། ད་ཡིན་པ་ཡིན་ནའི་ད་ང་རང་ཚོའི་བརྟན་བཞུགས་འབུལ་ཡ་འདི་ད་ཅིག་ག་རེ་ཟེར་དགོས་རེད། ད་བརྟན་བཞུགས་ཕུལ་མཁན་རབ་དང་རིམ་པ་བྱས་ནས་བརྟན་བཞུགས་མང་པོ་ཞེ་པོ་ཅིག་འདུག་སེ་ཕུལ་བསྡད་ཀྱི་ཡོད་རེད། འདི་ཡིན་དུས་ཙམ་པས་ཡིན་དང་ཡིན་ད་ང་རང་ཚོ་ཕ་གི་ག་རེ་ཟེར་དགོས་རེད། རྩ་བའི་བླ་མ་ཡིན་དུས་གསོལ་བ་བཏབ་ཡ་འདི་ད་ང་རང་ཚོ་སློབ་མ་ཚོའི་ལས་འགན་རེད། འདི་ཡིན་དུས་ཙམ་པས་ད་ཅིག་ང་རང་ཚོ་ངོས་ནས་ཡིན་པ་ཡིན་ནའི། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བརྟན་བཞུགས་ཕུལ་བྱས་ནས་སོ་སོའི་རྩ་བའི་བླ་མ་སྐུ་ཚེ་རིང་པོ་བཞུགས་ཡ་དང་། ཨེ་ནི་ཅིག་ཐུགས་དགྱེས་པོ། ད་ག་ནང་བཞིན་གྱི་ཕ་གིའི་ཐུགས་ཀྱི་དགོངས་པ་མཐའ་དག་འགྲུབ་ཡ་ལ་ང་ཚོས་གསོལ་འདེབས་ཞུ་དགོས་པ་རེད། ཡིན་པ་ཡིན་ནའི་ད་ཅིག་ང་ཚོ་སློབ་མ་ཚོའི་ངོས་ནས་ཡིན་པ་ཡིན་ནའི་ཨེ་ནི་ཕར་བླ་མ་ལ་བརྟན་བཞུགས་ཕུལ་ཡ་དང་གསོལ་འདེབས་ཞུ་ཡ་འདི་ད་ཡིན་དང་ཡིན། ཡིན་པ་ཡིན་ནའི་ད་ཅིག་ང་རང་ཚོའི་ཕྱོགས་གཉིས་ཐོག་ནས་ཅིག་བླ་མ་ལ་ཡང་གསོལ་བ་བཏབ་པ་ནང་བཞིན་གྱི་ད་ང་རང་ཚོ་སློབ་མའི་ངོས་ནས་ལས་འགན་ག་རེ་བྱེད་དགོས་འདུག་སློབ་མའི་ངོས་ནས་ཨེ་ནི་ཅིག་བླ་མའི་བཀའ་ག་རེ་སྒྲུབ་དགོས་འདུག་བླ་མའི་གི་དགོངས་པ་དགྱེས་ཡ་ཆེད་དུ་ང་ཚོས་ད་ལས་ཀ་ག་རེ་ག་རེ་བྱེད་དགོས་འདུག་ལས་ཀ་ག་རེ་ག་རེ་འཐུས་ཤོར་ཕྱིན་འདུག་འདི་གས་ཡིན་ནའི་ང་ཚོས་གི་ག་རེ་ཟེར་དགོས་རེད། དགོངས་པ་བཞེས་བྱས་ནས་ཨེ་ནི་ཡར་བརྟན་བཞུགས་ཕུལ་བའི་སྐབས་ལ་ཡིན་པ་ཡིན་ནའི་བླ་མ་སྐུ་ཚེ་རིང་པོ་བཞུགས་ཡ་དང་ ད་ག་ནང་བཞིན་ང་ཚོ་སློབ་མའི་ངོས་ནས་ཡིན་པ་ཡིན་ནའི་ཅིག་ད་ག་རེ་ཟེར་དགོས་རེད། དམ་བཅའ་དང་དེ་སྔ་ང་རང་ཚོའི་ལྟེ་བ་འཐུས་ཤོར་འགྲོ་ཡོད་པ་ཡིན་ན་དེ་གས་ཕྱིན་ཆད་མ་ཡོང་ཡག་གི་ཡ་བླ་མ་ལ་གསོལ་འདེབས་ཞུ་ཡག་འདི་འདྲའི་གི་ད་ཕྱོགས་གཉིས་ཀའི་ཐོག་ནས་ཅིག་སོ་སོ་བློ་ཡ་བརྟན་བཞུགས་ཕུལ་མཁན་ཚོའི་ངོས་ནས་ཡིན་པ་ཡིན་ནའི་འགན་ཅིག་འཁྱེར་བྱས་ནས་ང་ཚོས་གསོལ་འདེབས་ཞུ་ཐུབ་པ་ཡིན་ན་འདི་རྒྱལ་བ་དགྱེས་པའི་མཆོད་པ་དང་ད་ག་ནང་བཞིན་གྱི་ཅིག་བླ་མ་ལ་ཡང་བརྟན་བཞུགས་ཕུལ་བའི་གི་མིང་དོན་མཚུངས་པ་ཅིག་ཡོང་གི་རེད་བསམ་གྱི་འདུག་སོང་ཙང་ད་ད་རིང་གི་བོད་མིའི་སྒྲིག་འཛུགས་ཀྱི་ཕ་གི་རྒྱ་གར་རྡ་རམ་ས་ལ་ཡ་ཐེག་ཆེན་ཆོས་གླིང་ལ་སྤྱི་ཟླ་3་པའི་ཏ་རིག་15་ལ་རྒྱལ་བ་ཚེ་དཔག་མེད་ཀྱི་བརྟན་བཞུགས་ཕུལ་ཡ་དེ་ཐོག་ལ་ཡ་ཨ་ནི་ད་ང་རང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་བཀའ་སྤྱི་གཉིས་ཀྱི་ཐོག་ནས་ཨ་ནི་དགོངས་པ་རྒྱ་ཆེན་པོ་བཞེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་བསམ་གྱི་འདུག་ད་ང་རང་ཚོས་བརྟན་བཞུགས་ཕུལ་བའི་སྐབས་ལ་ཡ་ཨ་ནི་ཅིག་གསོལ་འདེབས་དང་ཨ་ནི་དམ་འབུལ་དེ་འདྲའི་བརྟན་བཞུགས་ཕུལ་མཁན་ཁག་འགའ་ཤས་ཀྱིས་དམ་བཅའ་དེ་འདྲའི་ཕུལ་དགོས། དམ་བཅའ་གཅིག་གཉིས་གསུམ་ཙམ་དེ་འདྲའི། འདི་ཡིན་དུས་ཙམ་ནས་ད་ད་རིང་གི་ཨ་ནི་ང་རང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་བརྟན་བཞུགས་ཕུལ་ཡ་འདི་ཨ་ནི་བོད་གཞིས་བྱེས་གཉིས་ཀྱི་ལྷ་སྡེ་མི་སྡེ་ཡོངས་ཀྱི་ཚབ་གནང་གི་ཡིན་གསུང་དུས་ཙམ་ནས་ཨ་ནི་ད་འདི་འགན་ཆེན་པོ་ཞེ་དྲག་རེད། དེ་ཡིན་དུས་ཙམ་ནས་ཨ་ནི་ལྷ་སྡེ་མི་སྡེ་ཡོངས་ཀྱི་ཚབ་མཚོན་པ་ཅིག་གི་བྱས་པའི་སྔོན་ལ་ཡ་ཨ་ནི་ད་རིང་གི་སྤྱི་ཟླ་3་པའི་གི་ད་ཏ་རིག་15འི་སྔོན་ལ་ཡ་ཏན་ཏན་གྲོས་ཚོགས་ཚོགས་གནང་གི་ཡོད་ཀྱི་རེད། གལ་སྲིད་གྲོས་ཚོགས་འདི་རྗེས་ལ་ཚོགས་ཀྱི་ཡོད་ན་ཉི་མ་གཅིག་སྔོན་ལ་ཕེབས་བྱས་ནས་ད་བཀའ་ཤག་ལྷན་རྒྱས་བཀའ་བློན་གསུམ་སྲིད་སྐྱོང་ད་ག་ནང་བཞིན་གྱི་ཅིག་བོད་མི་མང་སྤྱི་འཐུས་45་འདི་གས་ཡར་འཛོམས་བྱས་ནས་ད་ཕ་གིའི་ཉི་མ་གཅིག་གྲོས་བསྡུར་བྱས་བྱས་ནས་ད་ང་ཚོའི་བོད་མིའི་སྒྲིག་འཛུགས་འདི་ཕ་གིའི་ཀ་བ་གསུམ་འདི་ད་ཧྲ་ཏག་ཏག་ཡག་པོ་ཅིག་ཡ་བཟོས་ཐུབ་ཡ་དང་བོད་མིའི་སྒྲིག་འཛུགས་འདི་ཡག་པོ་ཞིག་འགྲོ་ཐུབ་ཡ་འདི་འདྲའི་ཅིག་གི་ཨ་ནི་དགོངས་པ་བཞེས་བྱས་ནས་ད་དཔེར་ན་ཆ་བཞག་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་སྐུ་ཆུང་ངུའི་དུས་ནས་ད་ང་དུས་ནས་བྱས་ད་དེ་ནས་ང་རང་ཚོ་ཅིག་སོ་སོའི་བོད་རྒྱལ་ཁབ་ཆེན་པོ་འདི་དགྲ་ཡི་འོག་ལ་ཚུད་པའི་རྗེས་ལ་རྒྱ་གར་ལ་ཆིབས་བསྒྱུར་གནང་བྱས་ནས་ད་དུས་ད་ལྟ་བར་དུ་ད་ཁོང་གི་སྐུ་ལས་ཞེ་པོ་ཅིག་བསྐྱོན་བྱས་ནས་དེ་དང་དེ་བཞིན་པ་གི་ད་ཅིག་ང་རང་ཚོ་ཅིག་ད་འདས་ཟིན་པའི་སྐུ་བགྲེས་པོ་མང་པོ་ཅིག་འགན་འཁྱེར་བྱས་ནས་ད་བོད་མིའི་སྒྲིག་འཛུགས་འདི་ཧྲ་ཏག་ཏག་ཅིག་ཨ་ནི་ད་ག་ནང་བཞིན་གྱི་ཅིག་ཁྲིམས་མཐུན་གྱི་ཀ་བ་གསུམ་ཡོད་པ་ལ་སོགས་པ། ཨ་ནི་འདི་འདྲའི་གི་གནས་སྟངས་ཡག་པོ་ཞེ་པོ་ཅིག་ང་ཚོ་ད་རྒྱལ་ཁབ་ཡོད་མཁན་འགའ་ཤས་ལས་གནས་སྟངས་ཡག་ག་ཆགས་འདུག་བསྡད་ཡོད་རེད། ད་ཡིན་པ་ཡིན་ནའི་ད་ལྟའི་གི་ད་ཅིག་ག་རེ་ཟེར་དགོས་རེད། བཀའ་ཤག་སྐབས་16་ཨ་ནི་ཅིག་གི་2021་གི་སྤྱི་ཟླ་5་པའི་ཏ་རིག་27་ནས་ཐུགས་འགན་བཞེས་པ་ནས་བྱས་ནས་ད་ད་ལྟ་ད་ཕལ་ཆེར་ལོ་གཉིས་ལ་ཟླ་བ་གཉིས་གསུམ་བྱས་ནས་འཁོར་ཡོང་གི་ཡོད་རེད། ལོ་གཅིག་དང་ཕྱེད་ཀ་ལྷག་ཙམ་འདུག་འཛིན་སྐྱོང་གནང་པ་རེད་དེ། ད་དེའི་རིང་ག་དེ་ལ་ད་ལྟ་ཡང་ང་ཚོ་ག་རེ་ཟེར་དགོས་རེད། ཀ་བ་གསུམ་དེ་ཧྲ་ཏག་ཏག་ཚུགས་མ་ཐུབ་ནས་དཔེ་འདྲ་པོ་ཅིག་བཞག་པ་ཡིན་ན་མི་དང་མ་སོང་ན་གི་འཁྱར་འཁྱོར་འདྲ་པོ་ཅིག་ཀྱང་བསྡད་ཡོད་རེད། ད་འདི་ངས་ཞུ་གི་མ་རེད། རྣམ་པ་ཚང་མས་མཁྱེན་གྱི་རེད། དཔེར་ན་ཅིག་ཕ་གིའི་སྲིད་སྐྱོང་བྱས་བཀའ་ཤག་ཡིན་པ་ཡིན་ནའི་ད་ལྟ་བཀའ་བློན་གསུམ་མ་གཏོགས་བསྐོ་ཐུབ་ཡོད་མ་རེད། ད་དེ་ག་ནང་བཞིན་གྱི་ཁྲིམས་ཞིབ་པ་ཡིན་ནའི་ཁྲིམས་ཞིབ་པ་ཆེ་རྒན་ཡོལ་ལ་ཕེབས་གྲུབ་པ་རེད། འབྲིང་ང་ད་རྒན་ཡོལ་ལ་ཕེབས་ཀྱི་ཡོད་རེད། དེ་དེ་བཞིན་གྱི་ད་ཅིག་གི་ང་ཚོ་ཕ་གིའི་ཁྲིམས་བཟོ་ལྷན་ཁང་ནང་ལ་ཡང་སྤྱི་འཐུས་ཚོགས་བྱས་ནས་ད་ང་རང་ཚོ་འདས་པའི་ལོ་འགའ་ཤས་ཅིག་ནང་ལ་ཅིག་གི་ག་རེ་ཟེར་དགོས་རེད། བཅའ་ཁྲིམས་དང་འབྲེལ་བའི་ནང་གསེས་ཁ་གསལ་པོ་མེད་པ་དེ་འདྲའི་རྐྱེན་པས་སྐུ་ངལ་མང་པོ་ཞིག་འཕྲད་ཡོད་རེད། ད་འདི་གས་ཕ་གིའི་བཅའ་ཁྲིམས་བསྐྱར་བཅོས་གནང་དགོས་ཡ་ལ་སོགས་པ་འདི་འདྲའི་ད་གྲོས་ཚོགས་ནས་ཕ་གིའི་ལས་འགན་ཆེན་པོ་ཞེ་དྲག་ཆགས་འགྲོ་གི་ཡོད་རེད་དེ། ཡིན་པ་ཡིན་ནའི་ད་ཁྲིམས་ཞིབ་པ་ཆེ་ད་འབྲིང་ང་ཕེབས་འགྲོ་གི་ཡོད་དུས་འདི་གས་བསྐོ་མ་ཐུབ་པའི་རྐྱེན་གྱིས་ད་ཕ་གིའི་བཅའ་ཁྲིམས་བསྐྱར་བཅོས་གནང་ཡ་འདི་ལས་སྐུ་ངལ་ཞིག་འདུག་འཕྲད་བསྡད་ཀྱི་ཡོད་རེད། སོང་ཙང་ད་ད་རིང་གི་ད་ཕ་གི་ སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བརྟན་བཞུགས་མ་ཕུལ་བའི་སྔོན་ལ་བཀའ་སྤྱི་གཉིས་ཚོགས་བྱས་ནས། ཨེ་ད་གང་བྱས་བོད་མིའི་སྒྲིག་འཛུགས་ཀྱི་ཀ་བ་གསུམ་དེ་ཧྲ་ཏག་ཏག་བྱས་ནས་ཨེ་ནས་ཅིག་ཕ་གའི་ད་སྔ་ནང་བཞིན་གྱི་ད་ང་རང་ཚོ་བོད་མིའི་སྒྲིག་འཛུགས་དེ་འགྲོ་ཐུབ་ཡ་ལ་རྣམ་པ་ཚོས་ཐུགས་འགན་བཞེས་བྱས་ནས་ཨེ་ནས་ཅིག་ཕ་གའི་བཀའ་བསྡུར་གནང་བའི་སྐབས་ལ་ཡ་ཨེ་ནས་ཅིག་བཅའ་ཁྲིམས་དགོངས་དོན་ག་རེ་ཡོད་པ། ཡང་བཅའ་ཁྲིམས་དང་དགོངས་དོན་དང་ཕ་གི་ཏག་ཏག་མ་མཚུངས་པ། ཡང་བཅའ་ཁྲིམས་དགོངས་དོན་གྱི་ནང་གསེས་ཁ་གསལ་པོ་མེད་པ་དེ་འདྲའི་ལ་སོགས་ཡོད་པ་ཡིན་ན། ད་འདི་གའི་ནང་ལོགས་ལ་བསམ་ཤེས་བྱས་ནས། ད་སྲིད་སྐྱོང་ཡིན་པ་ཡིན་ནའི་རེད། བཀའ་བློན་གསུམ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་སྤྱི་འཐུས་45ཡིན་པ་ཡིན་ནའི་རེད། རྣམ་པ་ཚོས་ཀྱི་ད་ཕ་གའི་ང་ཚོ་མི་མང་རྒྱ་ཆེའི་མང་ཚོགས་ཀྱི་རེ་བ་ཞེ་པོ་བརྒྱབ་བྱས་ནས་ད་རྣམ་པ་ཚོ་ལ་ཡ་ང་ཚོས་ཀྱི་དཔེ་འོས་ཤོག་བླུགས་བྱས་ནས་ད་གང་བྱས་ཕ་གའི་བོད་བསྟན་པ་ཆབ་སྲིད་ཀྱི་འགན་དེ་རྣམ་པ་ཚོས་བཞེས་བསྡད་ཡོད་རེད་བ། ད་རྣམ་པ་ཚོས་དང་པོ་ཡ་སྤྱི་འཐུས་ཡིན་ནའི་རེད། སྲིད་སྐྱོང་ཡིན་ནའི་རེད། བཞེངས་པའི་སྐབས་ལ་ཡ་ང་ཚོས་ཀྱི་མི་མང་ངོས་ནས་ཁྱེད་རང་ཡ་ལངས་རོགས་བྱེད་བྱས་ནས་ཞུ་མཁན་ཅིག་ཕལ་ཆེར་ངས་ཀྱི་དེ་འདྲའི་མཐོང་མ་སོང་། ད་ངས་ཀྱི་བྱེད་ཐུབ་ཀྱི་ཡོད། ངས་ཀྱི་བོད་བསྟན་པ་ཆབ་སྲིད་ལ་ཞབས་ཕྱི་ཞུ་གི་ཡིན། བོད་མིའི་རྩ་དོན་ཐོག་ལ་ཕྱག་ལས་གནང་གི་ཡིན། ད་ག་ནང་བཞིན་གྱི་ཅིག་ལྷག་བསམ་ཟོལ་མེད་ཀྱི་ཐོག་ནས་ཨེ་ནས་ཅིག་ཕ་གའི་རྒྱལ་བ་བརྒྱུད་པའི་གི་ད་ཕ་གའི་མི་མང་ཞབས་ཕྱི་ཞུ་གི་ཡིན་བྱས་ནས་འདི་ལ་ཡང་མི་མང་གིས་ད་ཅིག་སྤྱི་འཐུས་ཡིན་པ་ཡིན་ན་སྤྱི་འཐུས་ཡ་བཞེངས་མཁན་ག་ཚོད་ཡོད་པ་ཡིན་ནའི་འདིའི་ནང་ནས་ཡང་ཕ་གའི་ག་རེ་ཟེར་དགོས་རེད། ཨ་ཡོད་ནང་གི་ད་ཡོད་བྱས་ནས་ཕ་གའི་ཨེ་ནས་འོས་ཤོག་འཕེན་བྱས་ནས་ད་རྣམ་པ་ཚོ་ཡ་གའི་རྣམ་པ་ཚོའི་དགོངས་པ་ཡོད་པ་གཞིར་བཟུང་གི་སྤྱི་འཐུས་དང་བཀའ་བློན་མར་སྲིད་སྐྱོང་གཞིར་བཟུང་གི་བཀའ་བློན་གསུམ་བདམས་གནང་ཡོད་རེད། འདུག་སེ་ཡར་ཕེབས་བསྡད་ཡོད་དུས་ད་འདི་གས་ཐུགས་ལ་བཞག་བྱས་ནས་ད་ང་རང་ཚོའི་གི་ཅིག་གི་ག་རེ་ཟེར་དགོས་རེད། བོད་མིའི་སྒྲིག་འཛུགས་དང་སྤྱི་པའི་མིང་འཁྱེར་བྱས་ནས་རང་རྒྱལ་གཞན་ཕམ་ཟེར་ཡ་འདི་གི་ད་དགོངས་པ་བཞེས་ཀྱི་མ་རེད། ད་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་ཨེ་ནི་ཅིག་གི་ག་རེ་ཟེར་དགོས་རེད། ང་རང་ཚོའི་སྒྲིག་འཛུགས་འདི་ད་ད་སྔ་ནང་བཞིན་གྱི་དཀའ་ངལ་མ་ཡོང་ཡ་ཅིག་དང་། ད་ག་ནང་བཞིན་གྱི་ཅིག་གི་ག་རེ་ཟེར་དགོས་རེད། དཔེར་ན་ཅིག་གི་ང་ཚོ་ཁྲིམས་ཞིབ་པ་ཡིན་པ་ཡིན་ནའི། ཅིག་ང་ཚོ་ད་ཕ་གའི་ཁྲིམས་ཞིབ་པ་དང་ང་ཚོ་ཀ་བ་གསུམ་ཡོད་རེད་དེ། ཡིན་པ་ཡིན་ནའི་ང་ཚོ་སྐྱབས་བཅོལ་བསྡད་ཡོད་ཙང་ང་ཚོ་ས་འབར་གང་ཡོད་མ་རེད། ང་ཚོ་ལ་དམག་མི་ཡིན་སྲིད་དམག་མི་རྐང་གཅིག་མི་གཅིག་བསྟན་ཡོད་མ་རེད། འདི་ཡིན་དུས་ཙམ་ཡང་ང་ཚོ་སྐྱབས་བཅོལ་ཡིན་པའི་ཆ་ནས་འདི་གས་ང་ཚོའི་བསམ་བློའི་ནང་ལ་བསམ་ཤེས་བྱས་བྱས་ནས་ཨེ་ནི་རྒྱལ་ཁབ་ཡོད་མཁན་གྱི་ལུང་པ་མང་པོ་ཅིག་གི་ཁྲིམས་དང་སྒྲིག་གཞི་དང་ཚོ་འཁྱེར་ཡོང་བྱས་ནས་ཨེ་ནི་འདི་ང་ཚོའི་ཕ་གའི་ཁྲིམས་འདིའི་ཐོག་ནས་ཨེ་ནི་ད་ང་ཚོ་བོད་མིའི་སྒྲིག་འཛུགས་ལ་དཀའ་ངལ་འཕྲད་ཡ། བོད་མིའི་སྒྲིག་འཛུགས་ཀྱི་ཕ་གའི་ཁྲིམས་ག་རེ་ཟེར་དགོས་རེད། ཁྲིམས་བཟོ་ལྷན་ཁང་ནང་ལ་ཡ་ཨེ་ནི་ཅིག་ཕ་གའི་རྒྱལ་ཁབ་གཞན་གྱི་ཁྲིམས་འཁྱེར་ཡོང་ངེས་ཡོད་བསྡད་པ་འདིའི་ཐོག་ནས་ཨེ་ནི་ལས་དོན་བྱེད་མ་ཐུབ་ཡག་གི་གནས་སྟངས་འདི་འདྲའི་རྐྱེན་པས་ཀྱི་ད་ང་ཚོ་ད་ལྟ་བར་དཀའ་ངལ་ཞེ་པོ་ཅིག་འཕྲད་རེད་བ། འདི་ཡིན་དུས་ཙམ་མས་ཨེ་ནི་ད་ཅིག་ག་རེ་ཟེར་དགོས་རེད། གསལ་ཁ་མེད་པ་དང་ཨེ་ནི་ཅིག་ཕ་གའི་བཅའ་ཁྲིམས་དགོངས་དོན་གྱི་ནང་ལ་ཡང་ཅིག་གསལ་མ་གསལ་གྱི་གནད་དོན་འདི་འདྲ་ཡོད་པ་ཡིན་ན་རྣམ་པ་ཚོས་ཕ་གའི་བསམ་ཤེས་བྱས་གྲོས་བསྡུར་བྱས། ཨེ་ནི་སྤྱི་འཐུས་གང་ཟག་ཡིན་ནའི་རེད། སྲིད་སྐྱོང་ཡིན་པ་ཡིན་ནའི་སུ་ཡིན་པ་ཡིན་ནའི་ཅིག་ང་ཚོ་བོད་མི་ས་ཡ་དྲུག་དང་ད་ག་ནང་བཞིན་གྱི་ང་རང་ཚོའི་གི་བོད་མི་ས་ཡ་དྲུག་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ང་རང་ཚོའི་གི་ཆོས་ལུགས་རིས་མེད་ཀྱི་བླ་ཆེན་ཁག་འཕགས་པའི་དགེ་འདུན་གྱི་སྡེ་ཡོངས་སུ་རྫོགས་པ་ཡོད་དུས་འདི་གས་ཡ་གོང་དུ་བཀུར་ནས་དཔང་པོ་ལ་བཞག་བྱས་ནས་ཨེ་ནི་སོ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 འི་དགོངས་པ་བཞེས་བྱས་ནས་ད་གང་ཅི་སྤྱི་ལ་ཕན་པ་ཅིག་གནང་རོགས་གྱིས། འདི་འབོད་སྐུལ་ཞུ་གི་ཡོད། སྤྱི་ལ་ཕན་པ་ཅིག་གནང་བྱས་ནས་ད་ད་རེས་རྣམ་པ་ཚོས་ཀྱི་ཕ་གའི་བརྟན་བཞུགས་མ་ཕུལ་བའི་སྔོན་ལ་ཡ་སྤྱི་འཐུས་45ཡིན་ནའི་རེད། སྲིད་སྐྱོང་ཡིན་པ་ཡིན་ནའི་རེད། བཀའ་བློན་གསུམ་ཡིན་པ་ཡིན་ནའི་རེད། འདི་གས་ཀྱི་ཕ་གའི་ཨེ་ནི་ཅིག་ཡིག་ཐོག་ནས་ཕ་ཨེ་ནི་མཚན་རྟགས་བཀོད་དགོས་ནས་བཀོད་བྱས་བྱས་ནས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ད་རེས་ཀྱི་ང་ཚོ་བོད་གཞིས་བྱེས་གཉིས་ཀྱི་ལྷ་སྡེ་མི་སྡེ་ཡོངས་ཀྱི་ཨེ་ནི་ཕ་གའི་ཚབ་བྱས་ནས་བརྟན་བཞུགས་ཕུལ་ཡ་འདི་འབུལ་ཚན་གཙོ་བོ་འདྲ་བོ་དེ་ད་རེས་ད་ང་ཚོ་བོད་མིའི་སྒྲིག་འཛུགས་འདི་གི་ད་དེ་སྔ་ད་དཀའ་ངལ་འཕྲད་བསྡད་པ་འདི་དཀའ་ངལ་སེལ་བྱས་ནས་བོད་མིའི་སྒྲིག་འཛུགས་འདི་ཨེ་ནི་ དེ་སྔ་ནང་བཞིན་གྱི་མུ་མཐུད་ནས་ཀ་བ་གསུམ་འདི་ཕ་གའི་ཧྲ་ཏག་ཏག་བྱས་ནས་ང་ཚོ་ལས་ཀ་བྱེད་ཐུབ་ཡ་ཅིག་ལ་ཨ་ནི་དམ་བཅའ་བཞག་ཨ་ནི་ཕ་གའི་མཚན་རྟགས་བཀོད། ད་འདི་རྒྱལ་བ་རིན་པོ་ཆེ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་འབུལ་ཆེན་དང་མ་སོང་ལས་བསྡོམས་དང་མ་སོང་ཕུལ་བྱས་ནས་ཨ་ནི་ད་ནས་དམ་བཅའ་བརྟན་པོ་ཅིག་བཞག་བྱས་ནས་གང་བྱས་སྤྱི་ཟླ་3་པའི་གི་གྲོས་ཚོགས་ཚོགས་པའི་རྗེས་ལ་ད་གང་བྱས་བོད་མིའི་སྒྲིག་འཛུགས་འདི་ད་སྔ་ནང་བཞིན་གཏན་ལ་འཁེལ་བ་ཅིག་གནང་རོགས་གྱིས། ད་འདུག་གསོལ་འདེབས་ཞུ་གི་ཡོད། ད་ཚོ་སོ་སོ་རང་ཉིད་ཡིན་པ་ཡིན་ནའི་ཅིག་ག་དུས་ཡིན་ནའི་ཅིག་བོད་མིའི་སྒྲིག་འཛུགས་འདི་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་ཡོད། ག་རེ་ཞུས་པ་ཡིན་ན་ད་ང་རང་ཚོ་འདུ་བ་ཕྱི་རྒྱལ་ཁག་ལ་སླེབས་བསྡད་མཁན་ཚོ་ཡིན་པ་ཡིན་ནའི་རེད། རྒྱ་གར་ནང་ལ་བཞུགས་མཁན་ཚོ་ཡིན་པ་ཡིན་ནའི་རེད། ད་དེང་དུས་ཀྱི་ད་ལྟ་གཞོན་སྐྱེས་ད་འཛམ་བུ་གླིང་གི་ཕ་གའི་རྒྱལ་ཁབ་ཡོད་མཁན་གྱི་མི་དང་མཉམ་དུ་ཤེས་ཡོན་དང་རིག་རྩལ་དང་གང་ཅིའི་གི་ཐོག་ནས་ཅིག་དཔུང་པ་འདྲ་མཉམ་བྱས་ནས་ཕེབས་ཐུབ་ཡ། ད་གང་བྱས་གང་ལྟར་ང་རང་ཚོ་ད་ཅིག་བོད་པ་ད་ལྟ་ཡོད་བསྡད་པ་འདི་གས་ང་ཚོ་བོད་མིའི་སྒྲིག་འཛུགས་འདི་གི་བཀའ་དྲིན་ཐོག་ནས་ད་ང་རང་ཚོ་ཅིག་ཆེ་འབྲིང་ཆུང་གསུམ་ག་འདྲས་ཆགས་ཡོད་ནའི་སྒྲིག་འཛུགས་འདི་བཀའ་དྲིན་འོག་ལ་བསྐྱངས་བཞག་པ་ཞིག་ཡིན་དུས་སོ་སོ་རང་ཉིད་ག་དུས་ཡིན་ནའི་སྒྲིག་འཛུགས་འདི་ལ་བརྩི་སྲུང་དང་སྒྲིག་འཛུགས་འདི་ཡག་པོ་ཡོང་ཡ་དང་བོད་མིའི་སྒྲིག་འཛུགས་འདི་ཚགས་ཚུད་པོ་ཡོང་ཡ་ལ་སྨོན་འདུན་འདུག་སེ་ཞུས་བསྡད་མཁན་ཅིག་ཡིན། འདི་ཡིན་དུས་ཙམ་མེད་ད་ང་རང་ཚོ་ཕ་གའི་ཅིག་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཅིག་བཀའ་སྤྱི་གཉིས་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་ང་རང་ཚོ་བོད་མིའི་སྒྲིག་འཛུགས་ནང་ལ་ཅིག་ག་རེ་ཟེར་དགོས་རེད། སྒྲིག་འཛུགས་དང་འབྲེལ་བའི་གི་ད་བཀའ་ཟུར་དང་སྤྱི་ཟུར་དང་ད་དེ་འདྲའི་མང་པོ་ཅིག་ཡོད་རེད། རྣམ་པ་ཚོ་ཡིན་པ་ཡིན་ནའི་ད་ང་རང་ཚོ་ལ་དགོངས་པ་ཡག་པོ་བཞེས་བྱས་ནས་ང་རང་ཚོ་བོད་མིའི་སྤྱི་ཚོགས་ལ་ང་རང་ཚོས་སུས་ཀྱི་ཕན་ཐོགས་བྱེད་ཀྱི་འདུག་སུས་ཀྱི་བོད་མིའི་སྒྲིག་འཛུགས་ལ་ཡ་སྒྲིག་འཛུགས་ཐོག་ལ་ཡ་ཐུགས་ཕན་གསོས་པ་འདུག་སུས་ཀྱི་ད་ཕྱག་ལས་གནང་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་མཉེས་པོ་གནང་གི་འདུག་དེ་ཚོ་ཡིན་ནའི་དགོངས་པ་བཞེས་ནས་ཨེ་ནི་ཁོང་རྣམ་པ་ཚོ་ལ་ཡ་རྒྱབ་སྐྱོར་བྱས་བྱས་ནས་ད་ང་ཚོ་ཕྱར་གྲུ་མཉམ་འདེགས་བྱས་ནས་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ཕྱག་ལས་གནང་དགོས་འདུག་མ་གཏོགས། ད་དེ་མིན་པའི་ཡིན་པ་ཡིན་ན་ད་ང་རང་ཚོ་ཅིག་འགོ་ཁྲིད་ཚོའི་ངོས་ནས་ཕྱག་ལས་གནང་སྟངས་ཀྱི་ད་གང་བྱས་དགོངས་པ་བཞེས་ཕྱོགས་ཀྱི་ཐོག་ནས་ད་ང་རང་ཚོ་བོད་མི་ནང་ཁུལ་ལ་ཡ་ཅིག་ག་རེ་ཟེར་དགོས་རེད། མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཨེ་ནི་ཅིག་བསམ་ཚུལ་མ་མཐུན་པའི་གི་ད་དཀའ་ངལ་དེ་མུ་མཐུད་ནས་ཡོང་བསྡད་ཀྱི་ཡོད་རེད་བ། བྱས་ཙང་ད་འདི་གས་ཡོངས་སུ་རྫོགས་པ་འདི་གས་ད་རེས་ད་ཡ་གའི་ག་རེ་ཟེར་དགོས་རེད། བོད་གཞིས་བྱེས་གཉིས་ཀྱི་བརྟན་བཞུགས། རྒྱལ་བ་ཚེ་དཔག་མེད་ཀྱི་བརྟན་བཞུགས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པའི་སྐབས་ལ་ཡིན་ནའི་བཀའ་སྤྱི་གཉིས་ཡིན་ནའི་རེད། ལས་བྱེད་ཟུར་པ་ཚོ་སྤྱི་ཟུར་དང་བཀའ་ཟུར་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་ཅིག་ཤེས་ཡོན་གྱི་ཆ་ནས་དང་ཤེས་ཡོན་དང་ང་ཚོ་བོད་མིའི་སྤྱི་ཚོགས་ནང་ལ་གཟེངས་སུ་ཐོན་པའི་གི་དངོས་གནས་ཅིག་དཔེར་ན་དཔེ་འདྲ་བོ་ཅིག་མཚན་འདྲ་བོ་ཅིག་ཞུས་པ་ཡིན་ན་ད་ཨ་མ་ལྷ་ལྕམ་སྐུ་ཞབས་རྗེ་བཙུན་པད་མ་ལགས། ད་ག་ནང་བཞིན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ད་ཁོང་རྣམ་པ་ཚོ་ཡིན་པ་ཡིན་ནའི་བརྟན་བཞུགས་ལ་ཏན་ཏན་བཅར་མདོག་ཁ་པོ་རེད། བཅར་བྱས་བྱས་ནས་གང་བྱས་གང་ལྟར་ད་ང་ཚོ་བོད་འབངས་འདི་གས་ལ་རྣམ་པ་ཚོས་ཀྱི་ཕ་གའི་གཟིགས་བྱས་ནས་ད་གང་བྱས་ང་ཚོ་འདི་གས་ཅིག་བོད་མིའི་སྒྲིག་འཛུགས་ཀྱི་འོག་ལ་ཡར་འགྲོ་ཐུབ་ཡག་དང་ཨེ་ནི་གོམ་པ་མདུན་སྤོས་དང་ནུས་པ་མཉམ་སྤུངས་ཀྱི་ཁྲིད་ཐུབ་ཡག་དང་དེ་འདྲའི་གི་ཐོག་ལ་ཡར་ལམ་སྟོན་བཀའ་སློབ་གནང་ཡག་དང་ཨེ་ནི་ཅིག་ང་ཚོ་བོད་པ་འདི་གས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཡོང་ཡག་ལ་རྣམ་པ་ཚོས་ཀྱི་ད་ཕ་གའི་དགོངས་པ་བཞེས་དགོས་འདུག་བཞེས་ཡག་འདི་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་ཟེར་འདི་འདྲའི་ཅིག་གསོལ་འདེབས་ཞུ་ཡག་གི་འདོད་པ་བྱུང་སོང་། སོང་ཙང་ད་མཐའ་དོན་འདྲ་བོ་དེ་ཡིན་པ་ཡིན་ན་ད་ད་རིང་གི་བརྟན་བཞུགས་ཕུལ་བའི་རྗེས་ལ་ཨེ་ནི་ཅིག་ང་རང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ཀ་བ་གསུམ་འདི་ཚགས་ཚུད་པོ་ཡོང་ཡག་དང་ཨེ་ནི་མི་མང་ཡིན་ནའི་མི་མང་མི་རེ་ངོ་རེ་ནས་ང་རང་ཚོ་ད་རང་དབང་ཅན་གྱི་ལུང་པ་ལ་ཡོད་བསྡད་མཁན་གྱི་བོད་མི་དེ་སྔ་ཡིན་པ་ཡིན་ན། 105 ཁྲི་གསུང་གི་ཡོད་རེད། ད་ད་ལྟའི་བཀའ་ཤག་གིས་103 ཁྲི་གསུང་གི་འདུག་བ། འདི་ཡོང་དུས་ད་ག་རེ་ཡིན་པ་ཡིན་ནའི་འདི་གས་ཡིན་པ་ཡིན་ནའི་མང་ཚོགས་ནས་ད་རེས་གསོལ་འདེབས་ཨེ་ནི་ཕ་གའི་བཀའ་སྤྱི་གཉིས་ལ་ཡ་གསོལ་འདེབས་ཤུགས་དྲག་གི་ཐོག་ནས་ཨེ་ནི་ཅིག་ཕ་གའི་ད་རེས་ད་ང་ཚོ་བོད་མིའི་སྒྲིག་འཛུགས་འདི་ཚགས་ཚུད་པོ་ཡོང་ཡ་ལ་ཨེ་ནི་ཐུགས་འགན་བཞེས་དགོས་འདུག་ཟེར་ཚང་མས་འགན་འཁྱེར་ནས་ད་ཡ་ཞུ་དགོས་ཡ་གི་དུས་ཚོད་འདྲ་པོ་དེ་ སླེབས་བསྡད་ཤག་ཨ་ནི་ཡང་གལ་སྲིད་ད་ཅིག་ཕ་གའི་དྲ་རྒྱ་ནང་ལ་ཞུ་མ་ཐུབ་པ་བྱས། ཡིག་ཐོག་ནང་ལ་ཕུལ་མ་ཐུབ་པ་བྱས་ཡིན་པ་ཡིན་ནའི་དགོངས་པ་ལ་ད་དེ་འདྲའི་ཅིག་ང་ཚོའི་བོད་མིའི་སྒྲིག་འཛུགས་འདི་ཚགས་ཚུད་པོ་ཅིག་ཡོང་ཡ་དང་། ང་ཚོའི་བོད་མིའི་དབུ་ཁྲིད་འདི་གིས་ང་ཚོ་བོད་མི་འདི་གའི་མཉམ་དུ་ཁྲིད་ཐུབ་ཡ་ཅིག་ཡོང་དགོས་འདུག་བསམ་པ་དེ་འདྲའི་བྱུང་བ་དེ་འདྲ་ཡིན་པ་ཡིན་ན། ཨ་ནི་ད་ད་ལྟ་ངས་སྐད་ཆ་བཤད་བཞག་རྒྱུ་འདི་ལ་ཡ། ཨ་ནི་འདི་འདྲའི་འདྲ་ཅིག་ཡིན་ས་རེད། འོ་འདི་འདྲའི་འདྲ་བྱུང་ན་བསམ་པ་འདི་འདྲ་ཡོད་ན། ཨ་ནི་ཕ་གའི་མཆན་རྒྱག་ཡ་ཡིན་ནའི་རེད། དྲ་རྒྱ་དེ་ཕར་ཚུར་བཏང་གནང་ཡ་ཡིན་ནའི་རེད། ཨ་ནི་ད་ག་ནང་བཞིན་གྱི་ད་ཕ་གའི་སྲིད་སྐྱོང་དང་བཀའ་བློན་གསུམ། སྤྱི་འཐུས་45། གནད་ཡོད་མི་སྣ་ལས་བྱེད་ཟུར་པ་ག་འདྲ་ཅིག་སོ་སོ་འབྲེལ་བ་ཡོད་ནའི་དེ་ཚོ་ལ་ཕར་ཚུར་བཏང་བྱས་ནས། ཨ་ནི་ད་གང་བྱས། ཡང་ཞབས་སྐུལ་ཞུ་མཁན་གཞན་དག་འདི་འདྲའི་གི་བསམ་བློ་མ་འཁོར་འདི་འདྲའི་གི་འཁོར་བྱས་ནས། ད་ང་ཚོ་བོད་མི་སྤྱི་ཡོངས་ཀྱི་ད་གང་བྱས། ད་ང་རང་ཚོ་བོད་མི་གི་འགོ་ཁྲིད་རྣམ་པ་ལྷན་རྒྱས་ལ་ཡང་ད་ད་རེས་འདི་འདྲས་ཅིག་གསོལ་འདེབས་ཞབས་སྐུལ་ཞུ་ན་བསམ་པའི་གི་བསམ་བློ་འདྲ་བོ་འདུག་སེ་འཁོར་སོང་། འདི་ཡིན་དུས་ཙམ་པས་ཨ་ནི་ད་ང་ཚོ་རྒྱལ་བ་དགྱེས་པའི་མཆོད་པ་དང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ད་རེས་ད་རྒྱ་གར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ཡ་ད་དངོས་གནས་ཅིག་ང་ཚོ་སྒེར་གྱི་བརྟན་བཞུགས་ཕུལ་བ་དང་འདྲ་གི་ཡོད་མ་རེད། ཨ་ནི་བོད་གཞིས་བྱེས་གཉིས་ཀྱི་ལྷ་སྡེ་མི་སྡེ་ཡོངས་ཀྱི་ཚབ་བྱས་ནས། ད་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ནས་བརྟན་བཞུགས་ཕུལ་གྱི་ཡིན་གསུང་དུས་ཙམ་པས། ད་རེས་ཀྱི་བརྟན་བཞུགས་འདི་མིང་དང་དོན་མཚུངས་པ་ཅིག་གི་ཐོག་ནས། ད་ང་ཚོ་ཕ་གའི་བོད་མིའི་སྒྲིག་འཛུགས་ཀ་བ་གསུམ་འདི་ཨ་ནི་སྤྱི་ཟླ་3པའི་རྗེས་ལ་ཡ་དེ་སྔ་ནང་བཞིན་གྱི་ཡོང་ཐུབ་ཡ་ལ། ཨ་ནི་གུས་པ་སྐལ་བཟང་ཚེ་རིང་གིས་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཨ་ནི་རྣམ་པ་ལྷན་རྒྱས་སྐུ་གཟུགས་བདེ་པོ་དང་། ཨ་ནི་ཅིག་ང་རང་ཚོ་གཞིས་བྱེས་གཉིས་ཀྱི་བོད་མི་འདི་གས་མཉམ་འཛོམས་ཡོང་ཡ་ལ། མྱུར་ནས་མྱུར་དུ་མཉམ་འཛོམས་ཡོང་ཡ་ལ་བཀྲ་ཤིས་སྨོན་འདུན་ཞུ་ཡ་དང་། མཐའ་དོན་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཨ་ནི་བོད་དོན་བདེན་མཐའ་གསལ་བ། ཨ་ནི་ང་རང་ཚོ་བོད་མི་འདི་གས་གོམ་པ་མདུན་སྤོས་ནུས་པ་མཉམ་སྤུངས་ཀྱི་ཐོག་ནས། ཨ་ནི་བཀྲ་ཤིས་ལོ་ལེགས་ཡོང་ཡག་གི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་གནང་། ང་སྐལ་བཟང་ཚེ་རིང་། རྒྱལ་སའི་མངའ་ཁུལ་གནས་སྡོད་ཨ་ནི་སྐལ་བཟང་ཚེ་རིང་ཡིན། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས།